ནས་གཟིགས་ནས་ཧ་གོ་ས་ཡིན་གྱི་ད། ད་ཕའི་ནལ་ལི་ཡོད། འོ་འདིར་འགྲོ་གི་རེད། མ་ངུ་མ་ངུ་ཨ་ཅག་ཤ་ཤ། ཡེས། ད་དེ་ད་ང་ཚོ་དེ་ག་རེ་ཟ། དེ་རིང་འདི་ཀྲུ་ཀྲིང་ལ་ལ་སི་ཉིན་མོ་རེད། ཀྲུ་ཀྲིང་ཡོང་ནས་འགྲོ་དགོས་ད་དེ་རིང་ཡོད། འདི་དཔེ་སྐྱིད་པོ་བྱུང་སོང་། ཟླ་བ་གཅིག་དང་ཕྱེད་ཀ་ལྷག་ཙམ་བསྡད་ར། ཨ་ནི་དཔེ་སྐྱིད་པོ་བྱུང་སོང་། གནས་འགྲོ་གི་ད་ཚང་མ་མཇལ་རག་སོང་། ད་གནས་རྩ་ཆེན་པོ་ཆེན་པོ་ཚང་མ་མཇལ་རག་ད་ལན་འདི་དཔེ་པྲོ་ཌག་ཊིབ་ཆགས་སོང་། ཡ། ཁོང་ཚོས་ནས་བསྟན་འཛིན་བདེ་སྐྱིད་དང་ཁོང་ཚོའི་སློབ་གྲྭ་དེ་རིང་འགོ་བཙུགས་འདུག་ཚང་མ་ཊའི་མིང་ཏག་ཏག་འགྲོ་ཆགས་སོང་། ཁོ་སྐད་ཀྱི། འགྲོ་འགྲོ་འགྲོ། ག་ཡ་མ་མཉམ་དུ་འགྲོ། ལ་ལ་ལ་ཡ་ཤག་པོ་བྱེད་ལ། ཡ་ཨ་ལན་པེ། ཨོ་ད་དེ། བྲོ་ཀྱ་ལེ་སོང་དེ་ད། ང་ཚོ་དེ་ཀྲུ་ཀྲིང་གི་དེ་དེ་རེད་ག་རེ་ཟ། སུ་མོ་འགྲོ་ས་ཅིག་ཡོད། འོན་ཏེ་དེ་ང་ཚོ་ཊི་ཀེ་ཊི་ཕྱིན་ས་ཡོད། ཨ་ནི། ཡ། ཨ་བྲོ་ད་ང་རང་གཉིས་ཧི་སི་ཊོ་རི་ཅིག་ཀྲི་ཨེཊ་བྱེད་དེ་ར། གླིང་ལ་མཉམ་དུ་འགྲོ། བྲོ། རེད་རེད། མི་མང་པོ་ཅིག་སླེབས་འདུག་ད་ག་རེ་ཟ། པད་མ་ཤི་ར་ཁ་ཅིག་འགྲོ་མི་ལུས། ཚང་མ་སྐད་ཆ་དྲིས་འདུག་ང་ལས་དེ་འདྲ་ལེགས། བྲོ། ས་ཨ་ནི་གླིང་སླེབས་ས་ནས་པད་མ་ཤི་ར་ཁ་ཅིག་འགྲོ་མི་ལུས། ང་རང་གཉིས་ཌིས་ཊེན་སི་ཨེ་འདྲ་བྱས་ན་སོ་ཀ་བར་བྱེད་དེ་ཡོད། ཨ་མ་ཀེ། ད་འགྲིག་སོང་། བྱིན་རླབས་ཡག་པོ་འཇུག་སོང་རོ། ད་འདིར་ད། ཟའོ་ཇི་མི་ཇི་རེད། བྷྲེག་ཕཱསི་ཊི་ཟ། ཡ། ང་ཚོ་བེག་ནས་བྱས་སོང་རོ། ཡ། ཡ། ཟབ་ཟབ་བྱས་ཨ། Take care. བསོད་ནམས་བྷའི། ལྕགས་པོ་ཆེ། ཕོན་བཏང་ལོ། མ་ངུ་མ་ངུ་ཨ་ཅག་ཤ་ཤ། ཨ་ཡེ་ཚང་མ་ངུ་གོ་དེ། དེ་འདྲ་མ་བཤད། མ་ངུ་ཨ་ཚང་མ། ས་ལེའོ་ལོ་བྷའི། མོ་ངུ། ཨ་ཅག་ངུ་དང་མོ་ངུ་ལ་གྲོགས་པོ་ཅིག་སྟོན་ཏོ། ཀོན་ཊོལ་བྱེད་དགོས་མ་རེད། རེད། སེམས་པ་དེ་སྐྱིད་པོ་འདུག་ད་ཡིན་ནའི། དེ་ངས་དྲན་གྱི་ད་ནང་ལ། རེད། ད་ལོ་ད་ལན་འདི་དཔེ་སྐྱིད་པོ་བྱུང་སོང་རོ། ཨ་ནི་གཉིད་ལམ་བཏང་ནས་སྐད་བཏང་གི་འགྲོ་ལེ། ཨ་ནི་སུ་གང་བྱེད་བཀག་ཐུབ་ཡོད་མ་རེད་རོ། ཡ་ད་ང་ཚོ་དེ་ཟླ་བ་གཅིག་དང་ཕྱེད་དེ་གྲུབ་སོང་། ཨ་ནི་ང་རང་འགྲོ་ནས་དྲང་པོ་ཤོད་རོ། ཨ་ཀེ་བི་ལོག་སུ་སུ་ཉིན་སྐོར་ཀླད་པ་གཅིག་ཆགས་ས་དེ་ལ་ཡོད། མི་མང་གི་སྐོར་ལ་བསམ་བློ་བཏང་བཏང་བཏང་ནས་ཅི་བེད་ཁོ་རང་རང་ཇི་མི་ཆུ་ར་སྐྱིད་པོ་ཕྱིན་ཅེས་བསྡད་མ་སོང་། ཕོན་རང་འབྱར་མིག་པུ་ར་ཀོ་སུ། གནས་ས་ལ་དེ་ནས་སྐྱིད་པོ་ཕྱིན་དེ་ཁ་ཅིག་མི་མང་རང་བསམ་བློ་བཏང་དེ་ར་དཀའ་ལས་ཁག་པོ་འདུག་ད། བི་ལོག་གིང་བཟོས་དེ་དཔེ་དཀའ་ལས་ཁག་པོ་འདུག་ད། ཁྱོད་རང་ཚོ་ཧ་གོ་མེད་ན། ཊའིམ་སེ་ཀི་རི་ཕའི་སི་བྱེད་འདུག་ཡ། ཕེ་མི་ལི་ཊའིམ་དང་ག་རེ་ཡིན་ན་མཉམ་དུ་སྟབས་བསྟུན་བྱེད་འགྲོ་ཡོད་དུས་དཔེ་དཀའ་ལས་ཁག་པོ་འདུག་ད། ད་དེ་སེམས་དང་ང་ད་མོ་བལ་རང་བྱས་ནས་བསྡད་དེ་རེད་ད། ཨ་ནི་ངའི་ཨོ་ཌི་ཡེན་སི་ལ་བྱེད། ངའི་ཨོ་ཌི་ཡེན་སི་ལ་ག་རེ་བྱེད་དགོས་འདུག་ངའི་ཨོ་ཌི་ཡེན་སི་ནི་བསམ་ནས་ནེཊ་ཝོག་ཡག་པོ་མེད་ནས། ད་ནེཊ་ཝོག་ཡག་ས་སླེབས་རོ། ཨ་ནི་ཡང་མུ་མཐུད་སླེབས་རོ། ནེཊ་ཝོག་ཡག་པོ་མེད་ནས་མེད་ས་ས་ཆ་ལ་ཡོད་ནས་ངེད་ཀྱི་ཡ་ཀ་མི་བཞག་མེད་ད་ལོ། འོན་ཏེ་ལ་ལ་དུ་བྱུང་སོང་རོ། རེད་མ་རེད། ནེཊ་ཝོག་ཡག་པོ་མེད་ནས་ངེད་ཀྱི་མུ་མཐུད་ནས་ངས་བརྙན་ཐུང་རབ་དང་རིམ་པ་དཔེ་མང་པོ་བཟོས་ཡོད་རེད། ཡ་ཡ་ད་ང་ཚོ་འགྲོ་འདོད་ཡོད་དེ། ཨ་ནི་བྱ་བ་ལམ་འགྲོ་ཡག་པོ་ཡོང་བ་ཤོག་ཚང་མ་ལ། ཨོ་ད་ང་ཚོ་དེ་སླེབས་ཡོད་དེ། ཁ་ལག་ཟ་ས་ལ་ཡོད། སེམས་འདི་དཔེ་སྐྱིད་པོ་ཡོད་དེ་ནས་ཡ། ཨ་ཡ་གི་ཐང་ཆེན་གྱི་འགྲོ་ཅིས་ཀྱི་མོ་ཊ་སྟོང་པ་འགྲོ་ད་ཤིའུ་གཡུག་གི་དེ་ཡ། ཁོ་ན་ངའི་འགྲོ་ཅིས་ཏིས། ནིམ་བུ་ཟ་ནིམ་བུ་ཇི་མ། ནིམ་བུ་དེ་ན་འོར། ཡ་ད་ཁ་ལག་ཅིག་ཟ་བ་མ་རེད། གྲོང་ཁ་ནང་ངའི་འགྲོ་ཅིས། ད་དེ་ང་ཚོ་ཁ་ལག་ཟ་ས་ཡིན་པ། ཨ་ནི། ཁ་ལག་ཞིམ་པོ་བྱུང་སོང་ད། ལག་པ་དེ་བཀྲུ་དགོས། ཀྲུ་ཀྲིང་གི་ལམ་ཁ་འདི་སོ་ད། ཉི་མ་རྟག་པར་བི་ཟི་རེད། གཏོང་དང་རེད། ང་ཚོ་དེ་མོ་ཊ་དེ་ད་ད། གཏོང་ཟེར་བ། ནི། རྒྱུག་ཆུ། ཅི་བསམ་ཆུ་ད། རྒྱུག་ཆུ་ད་ཡོད་ཀྱི་འདུག་དེ་ལ་ཡོད། ཁོང་ཚང་གི་འདུག་ཨ། ཨ་ཡོ་ད་ཁ་ལག་ཟ་གྲོད་ཁོག་རྒྱགས་པར་ཕྱིན་སོང་། ཨ་ནི་ད་རིང་ང་ཚོ་ད་ཀྲུ་ཀྲིང་ཐོན་རོ། ད་དེ་རོ་ཁྱེད་ཚོ། ཆུ་དེ་རྒྱུག་ཚོད་ལ་སྙིང་རྗེ་མོ་འདུག་ང་ཉི་མ་དེ་ཐེངས་མ་དང་པོ་སླེབས་དུས་ད་བད་རོ། ཧང་སང་ཡ་བྱོ། ཧན་ཐོ་རེ་བྱོ། ཆུ་དེ་འདྲས་ཅིག་འདུག་ཧ་ལ་ཐིག་དེ་ཆུ་རྒྱས་ས་ཡག་པོ་རེད། ད་གཏིང་རིང་པོ་ཆུ་རོ། དེ་དེ་ཚོ་ལ་ང་ཚོ་ཁ་ས་སི་ཀུ་འགྲོ་གི་འདུག་དེ་ལས་ད་དེ་དཔེ་སྐྱིད་པོ་ཅིག་འདུག་ཧ་ལ། དེ་ཆུ་དཔེ་གཏིང་རིང་པོ་ཆུ་རོ། ང་དེ་ཞེ་མེད་རྒྱ་དེ་ཤ་དང་པོ་ང་དེ་ཁར་ས་ཚ་བ་འབར་སོ། ཚ་བ་འབར་དེ་འདྲ་ཞིག་བྱས། ད་ཡོང་འགྲོ་རེད། ཀྲུ་ཀྲིང་ཡོང་འགྲོ་རེད། དེ་སེམས་པ་ཉོབ་ས། ས་ཆ་ག་པར་འགྲོ་ཡོད་མེད་ཁྱེད་ཚོ་ཧ་གོ་རེད་ད། ཁྱོད་རང་ཚོ་ཐམ་ནས་གཟིགས་ནས་ཧ་གོ་ས་ཡིན་གྱི་ད། ད་ཕའི་ནལ་ལི་ཡོ། འོན་དེར་འགྲོ་གི་རེད། ཨ་ནི། ཡ། དེ་ཚེ་ད། ད་ལན་དེ་ལ་ག་ལེར་ད། ཆོས་སྒྲུབ། གནས་སྐོར། ཨ་ནི། སོ་སོ་ཁ་ལོར་ད། དམིགས་ཡུལ་བརྗོད་ར་ཚང་མ་འགྲུབ་ཀྱི་རུ་ཆ་ཟེར། དམིགས་ཡུལ་འགྲུབ་ཀྱི་རུ་ཆ་ཨ་ནི། དྲང་པོ་བཤད་ན་མི་འདོད་ཀྲུ་ཀྲིང་ལ། ཀྲུ་ཀྲིང་ལ་ང་ཚོ་ཁ་ལོ་རེ་སྐད་བཏང་གི་རུ་ཆ་ཟེར། གཉིད་ལམ་ཡ་མཚན་ཡ་མཚན་བཏང་རོགས། རྨི་ལམ་ཡ་མཚན་ཡ་མཚན་བཏང་ཨ་ནི་དུས་སྐད་བཏང་གི་རུ་ཤོག་ལས་ཞོ། གནས་མཇལ་བ་དུས་ཤོག་ལ་གྱོན་འདྲ་འགྲོ་ཅིག་ཆ་སུ་ཡ། རྨི་ལམ་དེ་ཁར་ས་འཇིགས་མེད་ཆོས་སྒྲོན་ང་གཉིས་ས་མཉམ་དུ་བཏང་ཞེས་འཇོག་ཚར་རོགས། ང་ལ་ད་ཡང་སེ་ཡང་སེ་མང་པོ་བཏང་ཟེར་རི་གི་རྨི་ལམ་ཞེས་རི་ག་ལ་ས་ཆ་དཔེ་སྐྱིད་པོ་སྐྱིད་པོ་འདུག་ཡ། འདི་གཉིད་ལམ་མང་པོ་བཏང་སོང་རྗེས་ལ་ལྟ་དུས། ཨ་ནི། ད་ཡིན་གྱི་ར་གུ་རུ་རིན་པོ་ཆེ་ཀོ་ལིང་། མ་རེད། ཨ་ནི་གུ་རུ་རིན་པོ་ཆེ་གི་ཀོལ་བྱས་པ། ཞེས་གསུངས་ཀྱི། ང་ཚོ་དུ་སིག་ལེ་རེད་རོ། ཨ་ནི་ཆོས་འདི་ཚོ་ཡག་པོ་བྱས་རག་སོ། གནས་ཡག་པོ་མཇལ་རག་སོ། ད་ག་ནང་བཞིན་ང་རང་མི་མང་ལ་ཡག་པོ་སྟོན་རག་སོ་རོ། ཨ་ནི་ད་ང་ཚོ་ཀྲུ་ཀྲིང་བཞག་འགྲོ་གི་རོ། ཨ་ནི་ག་པར་འགྲོ་གི་ཡོད་མེད་དེ་ཁྱོད་ཚོ་ཐམ་ནས་གཟིགས་བྱས་ཁྱོད་ཚོ་ཧ་གོ་ས་ཡིན་གྱི་རེད་ལ་ཡིན་རོ། ཨ་ནི་ང་ཚོ་ད་འདིར་བསྡད་ཁ་ལག་ཟ་ས་ད་ལྟ་ཡོད། འདི་དཔེ་སྐྱིད་པོ་ད། སེམས་འདི་ཚོ་ཧང་སང་། ཨ་ནི་དེ། ཆུ་གི་མོ་ཆུ། ཆུ་གི་སེམས་འདི་ལྟ་གི་ལྟ་གི་ཁ་ལག་ཟ་ཡ་ཇོ། འོང་འདི་རེད། ང་དེ་དང་པོ་ཚ་བ་འབར་བྱས་སོ། དང་པོ་ཚ་བ་འབར་ནས་ཕྱིན་ནས་ཏེས་ཅིག་ཁ་ལ་གཟུགས་པོ་མ་བདེ་བ་སོགས་འགྲོ་ཟུར། ཡིན་ནའི་ད་ད་རིང་ཏེས་དྲག་གི་འགྲོ་ཞེ་མེད་ཏེས་ཅིག་བསྡད་ཞེས་གཟུགས་པོ་ན་ཡོད། ཨ་ནི་གློ་ལོ་རྒྱག་དུས་མགོ་ཏེས་ཟུག་གི་འདུག་འོང་འདི་བྱས། ཨ་ནི་ད་བརྙན་ཐུང་ད་ད་ག་ཙམ་ཡིན་ད། ལམ་ཁ་སྟོན་དུས་ན་མ་འགྲིག་མ་རེད། ཨ་ནི་ད་ང་སླེབས་ས་ཅིག་ས་ཆ་ཅིག་སླེབས་རོ། ཁྱེད་ཚོ་མཐོང་གི་རེད་རོ། ཨ་ནི། བྱེད་པའི་ཆུ་དྲ། ཨ་ནི། སླེབས་ས་ཅིག་སླེབས་རོ། ད་དེ་མོ་ཊ་དེ་ལྟ་ཡོད་ད། ཀྲུ་ཀྲིང་ནས་སུ་མོ་མང་པོ་སླེབས་རོ། ཨ་ལེ། ཡ་ཨ་ནི་བརྙན་ཐུང་ད་ག་ཙམ་ཡིན། ཚང་མ་ལ་གསོལ་ཏེ་ཉིན་ད་བ་ཐུགས་རྗེ་ཆེ། ད་མུ་མཐུད་ནས་རབ་དང་རིམ་པ་མང་པོ་སླེབས་ད་ལོ། འོ་ནི་ལས་དུས་སོང་སོང་། དེ་སྒོ་འགྲོ་ན་དེ་དོ། དེ་ཚོ་ད་ག་བཞག་ཡིན་རོ། ཨ་རྗེས་ལ་ཨབ་ཌེཊ་བྱེད་ཞུ་དེ་ཉིན་ལའིབ་ཏུ་བྱེད་རོ། ང་ག་པར་འགྲོ་རེད་ཤག་ཁྱེད་ཚོ་ཧ་གོ་ས་ཡིན་གྱི་རེད་ཁ་ཤས་ད་ཡོ། ཨ་ནི། ཡ་ནི་ཉིན་ད་ག་ཚོད་ཚང་མ་ཚེ་རིང་།